དེ་ནི་གཏི་མུག་རེད། ཨ་ནི་དེ་ཡིན་དུས་དེ་ལ་བརྟེན་ནས་ངན་སོང་གསུམ་པོ་དེའི་རྣམ་གཞག་དེ་ལས་དེ་ནི་དམྱལ་བ་དེ་ཨ་ནི་སྡུག་བསྔལ་ཆེ་ཤོས་དང་། ཨ་ནི་དེའི་སྟེང་དུ་དེ་ནི་ཡི་དྭགས། དེའི་སྟེང་དུ་དེ་ནི་སྡུག་བསྔལ་ཆུང་ང་འདྲ་པོ་དེ་ད་དུད་འགྲོ་རེད་བྱས་ནས། ད་དེ་འདྲས་ཀྱི་སྤྱིར་བཏང་གི་གསུང་ཚུལ་གྱི་ཐོག་ནས་བཤད་ན། ཨ་ནི་སྤྱིར་གྱི་ངན་སོང་གསུམ་གྱི་ནང་ནས་དེ་ནི་དུད་འགྲོ་དེ་ཏོག་ཙམ་ཅིག་ད་སྡུག་བསྔལ་ཆུང་ང་འདྲ་པོ་ཅིག་དང་ཡང་ང་འདྲ་པོ་ཅིག་དེ་འདྲས་ཅིག་གི་ངོས་འཛིན་གནང་ཚུལ་ཡོད་རེད། ད་ཡིན་ན་ཡང་དེ་ལ་ཡང་དེ་ནི་འཇིག་རྟེན་མགོན་པོའི་དེ་ནི་དགོངས་པ་ལ་ཡང་དེ་ནི་འདི་གསུང་གི་འདུག་ག། འདིར་ཞལ་སྔ་ནས། མི་ཤེས་པ་གཏི་མུག་ལྷག་པར་ཉེས་པ་ཆེ་བྱ་བ་འདིའི་གནད་ཀྱིས། དུད་འགྲོ་ཆེས་དམན་པ་ཡིན་བྱ་བ་འདི་བྱུང་། ད་ཁོ་རང་ཉིད་རྒྱུ་འབྲས་རྗེས་མཐུན་གྱི་སྒོ་ནས་འགྲོ་གི་ཡོད་པ་ཡིན་དུས། རྒྱུ་ཀུན་འབྱུང་ཨེ་ནི་གཏི་མུག་དེ་ཉེས་པ་ཆེ་བ་ཡིན་དུས། དེའི་འཕངས་པའི་དེ་ནི་འབྲས་བུ། དེ་ནི་དུད་འགྲོ་དེ་ཡང་དེ་ནི་ཤིན་ཏུ་ནས་ཀྱང་སྡུག་བསྔལ་ཆེ་བ་ཅིག་རེད། ཤིན་ཏུ་ནས་ཀྱང་ཐར་དཀའ་བ་ཅིག་རེད། དེ་འདྲ་ཡིན་དུས་ད་འདིའི་ཐོག་ལ་ཡང་དེ་ནི་འདི་གསུངས་པ་དང་། དམྱལ་བ་དང་ཡི་དྭགས་སུ་སྐྱེས་པ་ནི། གནས་སྐབས་སུ་སྡུག་བསྔལ་ཆེ་ཡང་སྡུག་བསྔལ་ཡུན་ཐུང་སྟེ། དེ་ནས་མཐོ་རིས་སུ་སྐྱེ་བ་མང་གསུངས། འཕྲལ་གྱི་སྡུག་བསྔལ་རྩུབ་རེག་ཆེ་ཡང་། སྡུག་བསྔལ་སྡུག་བསྔལ་དུ་ཡང་ཤེས། དྲན་པ་ཤིན་ཏུ་གསལ་ཞིང་འབྱོངས་པས་ཟེར། ད་དམྱལ་བའི་སེམས་ཅན་དེ་ཚོ་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ཡང་ཤེས་ཀྱི་ཡོད་རེད་ལ། ཨ་ནི་དྲན་པ་ཡང་ཤིན་ཏུ་གསལ་ཞིང་ཨ་ནི་འབྱོངས་པས། དམྱལ་བའི་གནས་སུ་སྐྱེས་མ་ཐག་ཏུ་དམྱལ་བའི་སེམས་ཅན་དེ་ལ་འདུ་ཤེས་རྣམ་པ་གསུམ་འབྱུང་སྟེ། ཐོག་མར་གང་ནས་སྐྱེས་པ་དང་། ད་ལྟ་དམྱལ་བའི་གནས་གང་དུ་སྐྱེས་པ་དང་། མ་འོངས་པ་ན་ཡུལ་གང་དུ་སྐྱེ་བར་འགྱུར་བའི་རྒྱུ་གང་ཡིན་པ་དེ་དག་ཀྱང་ཤེས་ཏེ། ལྷ་དང་འདྲ་བས་ཟེར། ད་དཔེར་ན་ལྷ་ལ་ཡང་སྐབས་གསུམ་པ་གསུང་གི་འདུག་ག། ལྷ་ཟེར་མཁན་འདི་དེ་ནི་སྐྱེ་བ་སྔ་མ་དེ་ཁོ་རང་ག་ནས་ཡིན་པ་ཤེས། ད་ལྟ་ཁོ་རང་ལྷ་ཡི་ལུས་རྟེན་ལྷ་ཡིན་པ་ཡང་ཤེས། དེ་ནི་ཅིག་སྐྱེ་བ་ཕྱི་མ་ལྷ་ཡི་ལུས་རྟེན་དེ་ནས་སྐྱེ་བ་ག་པར་འགྲོ་གི་ཡོད་མེད་དེ་ཤེས་ཀྱི་ཡོད་རེད་ཟེར། དེ་ཡིན་དུས་དེ་དང་འདྲ་བ་རྗེས་མཐུན་པ་ཅིག་ད་མངོན་ཤེས་ལྟ་བུ་ཅིག་ནི་དམྱལ་བའི་སེམས་ཅན་དེ་ལ་ཡང་ཡོད་རེད་གསུངས་པ་ཡིན་པ་འདྲ། དེ་ལ་བརྟེན་ནས་དགེ་བའི་བསམ་པ་སྐྱེ་བས་ཟེར། ད་དེ་ཡིན་དུས། དེ་འདྲའི་གི་ཅིག་སྔར་གྱི་བྱུང་རྐྱེན་དང་ཨེ་ནི་ད་ལྟའི་གནས་བབ། མ་འོངས་པའི་འབྱུང་འགྱུར་དེ་འདྲའི་གི་གནས་ཚུལ་དེ་གའི་དེ་ཤེས་ཡོང་དུས། དེ་ནི་དམྱལ་བ་ལས་ཐར་འདོད་ཀྱི་ངེས་འབྱུང་གི་བསམ་པ་སྐྱེ་ཡག་དང་། དེ་ནི་སྔར་བྱས་ཀྱི་སྡིག་པ་ལ་འགྱོད་པ་སྐྱེ་ཡག་ལ་སོགས་པ་དེ་འདྲའི་ཡོད་དུས། དེ་ནི་དམྱལ་བའི་སེམས་ཅན་དེ་ཡང་ཨེ་ནི་སྐད་ཅིག་མ་དེ་ཉིད་ལ་ཚེ་འཕོས་ནས། དམྱལ་བའི་གནས་ནས་ཚེ་འཕོས་ནས། དེ་ནི་ཨེ་ནི་ད་ཅིག་སྐྱེ་གནས་གཞན་དག་མཐོ་རིས་ཀྱི་སྐྱེ་གནས་ལ་སོགས་པ་ལ་འགྲོ་བ་དེ་འདྲའི་མང་པོ་ཡོད་རེད། འགའ་ཞིག་སྔ་མའི་ལས་ལ་འགྱོད་པ་སྐྱེས་པས་ཕྱི་མ་མི་བྱེད་པའི་དམ་བཅའ་ཤུགས་ཀྱིས་འབྱུང་ནས་དེ་མ་ཐག་ཏུ་ཚེ་འཕོས་པ་ཡང་མང་པོ་ཡོད་ཟེར། ད་འགའ་ཞིག་སྡུག་བསྔལ་དེ་སྤངས་ནས་ཕྱི་མའི་བདེ་བ་སྒྲུབ་པའི་བསམ་པ་སྐྱེས་མ་ཐག་ཏུ་ཚེ་འཕོས་པ་ཡང་མང་པོ་ཡོད། འགའ་ཞིག་སྡུག་བསྔལ་རྒྱུན་ཆད་པའི་ཐབས་མངོན་པར་ཤེས་ཤིང་དྲན་པས། ལམ་སྟོང་ངམ་བཤགས་པ་བྱས་པས། ད་ཅིག་ལམ་སྟོང་དེ་འདྲ་བྱས་ནས་བཤགས་པ་བྱས་རེད་བ། ད་དཔེར་ན། དེད་དཔོན། ད་ལྟ་མཛའ་བོ་ས་ལེ་སྐྱེས་པའི་ཅིག་ད་དེ་འདྲས་ཅིག་དེ་ནི་དཔེར་ན་ཁོ་རང་གི་དབུ་ལ་ཡང་ལྕགས་ཀྱི་དེ་འཁོར་བའི་སྐབས་ལ། དེ་ནི་སེམས་ངའི་ཨེ་ནི་འདི་འཁོར་བ་དེ་མ་ལ་རྡོག་ཐོ་བསྣུན་པའི་རྣམ་པར་སྨིན་པ་རེད་འདུག། ད་ང་ལྟ་བུ་འདི་འདྲས་ཀྱི་དེ་ནི་མ་ལ་ཡང་རྡོག་ཐོ་བསྣུན་པའི་སེམས་ཅན་ཐམས་ཅད་ཀྱི་ད་ལས་དེ་ངས་དག་པར་ཤོག་བསམ་པའི་དེ་འདྲས་ཀྱི་ལམ་སྟོན་དེ་འདྲས་གནང་ཐུབ་ཀྱི་ཡོད་པ་དེ་འདྲས་ཡིན་དུས་དེ་འདྲས་ཡོང་གི་ཡོད་ས་རེད་གསུངས་རེད། ལམ་སྟོན་ངམ་ཨེ་ནི་བཤགས་པ་བྱས་པས་དེ་མ་ཐག་ཏུ་སྔ་མའི་ལས་བྱས་པ་རྣམས་བསྲབ་ཅིང་ཟད་པར་གྱུར་ནས་ལྷ་དང་མི་ཡི་འཇིག་རྟེན་དུ་ཚེ་འཕོས་པ་ཡང་མང་པོ་ཡོད་རེད་པ། འགའ་ཞིག་རྒྱུ་དེ་ལྟ་བུ་རྣམས་ཤེས་པས་གཞན་ལ་སྙིང་རྗེ་སྐྱེས་པས་དེ་མ་ཐག་ཏུ་ཚེ་འཕོས་པ་ཡང་མང་པོ་ཡོད། འགའ་ཞིག་སྡུག་བསྔལ་ལ་སྡུག་བསྔལ་དུ་ཤེས་པས་དུས་ཡུན་རིང་པོ་མི་ཐོགས་པར་དེ་ལྟ་བུ་དང་ནས། དེ་ལྟ་བུ་དང་ནས་ལྷ་མིའི་ཚེ་འཕོས་པ་ཡང་མང་ཟེར། ད་དེ་ལྟ་བུ་དེ་འདྲས་ཀྱི་ད་སྡུག་བསྔལ་གྱི་གནས་སྐབས་དེ་ནས་དག་ནས་དེ་ནས་ལྷ་མི་ལ་ཚེ་འཕོས་པ་དེ་འདྲས་མང་པོ་ཡོད་རེད་གསུངས་པ་ཡིན་པ་འདྲ། དག་ནས་མིན་འགྲོ། ཡི་དྭགས་རྣམས་ཀྱང་ཚུལ་དེ་དང་འདྲ་སྟེ་ཁྱད་མེད། དུད་འགྲོ་རྣམས་ནི་དེ་ལྟ་བུ་གང་ཡང་མི་ཤེས་པས། ད་དུད་འགྲོ་དེ་ལྟ་བུ་ད་ཅིག་སྐྱེ་བ་སྔ་མ་ག་ནས་ཨེ་ནི་སྐྱེ་བ་འདི་འཕོས་པ་ཡིན། ཨེ་ནི་འདི་ནས་སྐྱེ་བ་ག་པར་འགྲོ་མིན་དེ་འདྲའི་གི་ད་གནས་ཚུལ་གང་ཡང་ཤེས་ཀྱི་ཡོད་མ་རེད་བ། དེ་ལྟ་བུ་སྡུག་བསྔལ་གང་ཡང་མི་ཤེས་པས་སྡུག་བསྔལ་སྤོང་བ་དང་བདེ་བ་སྒྲུབ་པའི་ཐབས་ལ་རྨོངས། དེ་ནི་ཤིན་ཏུ་ཡང་བླུན་པོ་དང་གླེན་པ་དང་། རྨུགས་པ་དང་དེ་ནི་སེམས་གཏི་མུག་པ། རྨུགས་པ་དང་གཏི་མུག་པའི་རང་བཞིན་དུ་སོང་བས། སྡུག་བསྔལ་ལ་སྡུག་བསྔལ་དུ་ཡང་མི་ཤེས། ད་སྡུག་བསྔལ་ཡིན་ནའི་སྡུག་བསྔལ་ཡིན་པ་ཧ་གོ་གི་ཡོད་མ་རེད། དུད་འགྲོ་རེ་རེའི་ཁར་ཉི་མ་གཅིག་ལ་ཡང་སྲོག་ཆགས་ཤིན་ཏུ་ མང་བར་འགྲོ་བས་ཟེར། ད་དུད་འགྲོ་རེ་རེའི་ཁ་ལ་ཡང་ཉི་མ་གཅིག་ལ་ཡིན་ན་ཡང་དེ་ནི་སྲོག་ཆགས་ཤིན་ཏུ་མང་པོ་ད་དུད་འགྲོ་དེ་ཚོ་ཟས་ནས་དེ་ནི་དེ་བྱེད་ཀྱི་འདུག་བ། དེ་འདྲ་ཡིན་དུས་དཔེར་ན་འབུ་སྲིན་ཆུང་ཆུང་དེ་ཚོ་ཡིན་ན་ཡང་ཁོ་རང་ཚོ་འབུ་སྲིན་གཅིག་གིས་གཅིག་གི་དེ་ནི་ཁ་ལ་ཟས་ནས་དེ་ནི་དེ་འདྲས་ཀྱི་ད་ཅིག་དངོས་གནས་སྔ་མའི་ད་ཅིག་ག་རེ་ཟེར་དགོས་རེད། སྡུག་བསྔལ་གྱི་རྒྱུ་དེ་གས་དེ་སྤངས་མ་ཚར་བའི་གོང་ལ་ཨེ་ནི་སྐྱེ་བ་ཕྱི་མ་སྡུག་བསྔལ་མྱོང་ཡག་གི་རྒྱུ་མང་པོ་ཅིག་བསགས་འགྲོ་གི་ཡོད་པ་ཡིན་དུས་སྲོག་ཆགས་ཤིན་ཏུ་མང་བར་འགྲོ་བས། ངན་འགྲོ་ནས་ངན་འགྲོར་འགྲོ་བའི་རྒྱུ་ཟེར། ད་ཅིག་དུད་འགྲོ་ནས་དུད་འགྲོར་སྐྱེ་བའམ་ཡང་ན་དུད་འགྲོ་ནས་དམྱལ་བ། དུད་འགྲོ་ནས་ཡི་དྭགས། ད་དེ་འདྲས་ཀྱི་ངན་འགྲོ་ལ་འགྲོ་བའི་རྒྱུ་གསོག་པ་དང་། སྡུག་བསྔལ་སྔ་མ་མ་དག་པའི་སྟེང་དུ་ཟེར། ད་སྡུག་བསྔལ་ད་སྔ་མའི་སྡུག་བསྔལ་དུད་འགྲོར་སྐྱེ་བའི་སྡུག་བསྔལ་དེ་མ་དག་པའི་སྟེང་དུ་ཕྱི་མའི་སྡུག་བསྔལ་གྱི་རྒྱུ་ལ་སྤྱོད་པས་ན། སྡུག་བསྔལ་གྱི་ཕུང་པོ་འབའ་ཞིག་ལ་དུས་རྟག་པར། གནས་དེ་ནས་ཐར་བའི་དུས་ཀྱང་། སྡུག་བསྔལ་གྱི་གནས་དེ་ནས་ཐར་བའི་དུས་ཀྱང་ཤིན་ཏུ་རིང་སྟེ། འཁོར་བ་གཏིང་མཐའ་མེད་པ་མགལ་མེ་བསྐོར་བའམ། ད་མགལ་མེ་བསྐོར་བ་ཟེར་མཁན་འདི་དཔེར་ན་ང་རང་ཚོ་སྤོས་རེ་དེ་འདྲ་འདུག་སེ་གཡུག་པའི་སྐབས་ལ་མེ་སྒོར་སྒོར་ཅིག་འཁོར་གྱི་འདུག་བ། དེ་ལྟ་བུ་མགལ་མེ་བསྐོར་བའམ། ཟོ་ཆུན་གྱི་ཁྱུད་མོ་བཞིན་དུ་འཁོར་ཏེ། ད་ཆུ་འཁོར་ནང་བཞིན་འཁོར་བའི་མཐའ་མི་ངོམས་པས་སྡུག་བསྔལ་བསམ་གྱིས་མི་ཁྱབ་སྟེ། དུད་འགྲོ་ནས་ལྷ་མི་ཐོབ་པ་བརྒྱ་ལམ་ཙམ་ཡིན་ཟེར། ད་དུད་འགྲོའི་སྐྱེ་བ་བླངས་ནས་དེ་ནི་ལྷ་དང་མི་ཡི་ལུས་རྟེན་ཐོབ་པ་དེ་བརྒྱ་ལམ་ཙམ་ད་གཏན་ནས་མི་སྲིད་པ་རེད་ཟེར་ཡ་མེད་པ་ཙམ་རེད་གསུང་གི་རེད། ད་ཤིན་ཏུ་ནས་དཀའ་བའི་དོན་དག་ཡིན་པ་རེད། བརྒྱ་ལམ་ཙམ་ཡིན། འདིའི་རྒྱུ་མཚན་གཅིག་ལ་མཚོན་ན་ཡང་། ལྟོ་གོས་ནོར་ཙམ་དོན་དུ་གཉེར་བ་ཙམ་ལས། ལྟོ་གོས་ནོར་ཙམ་དོན་དུ་གཉེར་བ་ཙམ་ལས། བྱ་བ་དང་བྱ་བ་མ་ཡིན་པའི་ལས་གཞན་གང་ལ་ཡང་དགག་སྒྲུབ་མེད་པ་སྟེ། ད་གཞན་དག་གི་བླང་དོར་གྱི་གནས་གང་ཡང་ཤེས་ཀྱི་ཡོད་མ་རེད། དགག་སྒྲུབ་མེད་པ་སྟེ། གཏི་མུག་ཆེན་པོ་འཁོར་བ་མཐའ་མེད་དུ་གྱུར་པ་ཡིན་པས། དེ་ལྟ་བུ་ལ་བརྟག་དཔྱད་དུ། དེ་ལྟ་བུ་བས་བརྟག་དཔྱད་དུ་ལྟ་བ་ཡང་བཟང་སྟེ། གོང་དུ་ན་འཕོ་རྒྱུ་ཡང་ཡོད་གསུངས། ད་ཅིག་དེ་འདྲའི་གི་ད་དུད་འགྲོ་གང་ཡང་མི་ཤེས་པ་དེ་ལས་དེ་ནི་ཅིག་བརྟག་དཔྱད་ཀྱི་ལྟ་བ་བཏང་མཁན་དེ་འདྲ་ཡིན་ནའི། གནས་སྐབས་དེ་ལ་ཁོ་རང་བརྟག་དཔྱད་ཀྱི་ལྟ་བ་ཕྱིན་ཅི་ལོག་པའི་ལྟ་བ་ཅིག་ཡོད་རེད་དེ། ཡིན་ན་ཡང་ཁོ་དེའི་བརྟག་དཔྱད་ཀྱི་ལྟ་བ་དེ་ཡང་དག་པ་མ་ཡིན་པ་ཅིག་ཤེས་ནས་དེ་ནི་ཡང་ལམ་ཡང་དག་པ་དེ་འདྲ་ལ་ཚུར་འགྲོ་ཡ་དེ་འདྲ་ཡོང་གི་རེད། གོང་དུ་འཕོ་རྒྱུ་ཡང་ཡོད་གསུངས། དུད་འགྲོ་ནི་གཏི་མུག་ཆེ་བས་དེ་ལ་བརྟེན་པའི་ཉོན་མོངས་པ་དཔག་ཏུ་མེད་པ་འཕེལ་ནས། འཁོར་བ་ཕྱི་ཕྱིར་སྐྱེད་པར་བྱེད་པ་ཡིན་པས་དོན་འདི་ལ་དགོངས་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་དྲན་པ་ཉེར་བཞག་ལས། སེམས་ཅན་དམྱལ་བར་སྐྱེས་པ་ནི་བླ་ཡི། དུད་འགྲོ་སྐྱེ་གནས་སུ་སྐྱེས་པ་ནི་དེ་ལྟ་བུ་མ་ཡིན་ནོ་ཞེས་གསུངས་པས། བདག་ཅག་རྣམས་ཀྱིས་རྒྱུ་བཀག་ན་འབྲས་བུ་ཁེགས་པས། གཏི་མུག་འདི་སྤོང་བ་ལ་འབད་པ་ཤིན་ཏུ་ཆེ་བར་བྱ་གསུངས་སོ། ད་རེད། རྒྱུ་ག་རེ་ཡིན་ནའི་ད་རྒྱུ་འབྲས་ཀྱི་འབྲེལ་བ་དེ་ཡིན་དུས་ཙང་ནས་རྒྱུ། དུད་འགྲོ་སྐྱེད་བྱེད་ཀྱི་རྒྱུ་ཡི་གཙོ་བོ་དེ་གཏི་མུག་ཡིན་པ་རེད། དེ་ཡིན་དུས་དེ་ནས་རྒྱུ་གཏི་མུག་དེ་ཕར་བཀག་པ་ཡིན་ན་དེའི་འབྲས་བུ་ཨེ་ནི་དུད་འགྲོ་ལ་སྐྱེ་ཡག་དེ་སྤོང་ཐུབ་པ་རེད། དེ་འདྲ་ཡིན་དུས་འདི་སྤོང་བ་ལ་འབད་པ་ཤིན་ཏུ་ཆེ་བར་བྱ་གསུངས་པ་ཡིན་གསུངས། རྡོ་རྗེའི་གསུང་། ཉམས་པའི་ཉེས་པ་བས་ཀྱང་། མ་ཐོབ་པའི་ཉེས་པ་ཅི་བྱ་བར་འདི་ཞུགས། ད་ཉམས་ལས་མ་ཐོབ་ཉེས་པ་ལྕི་བར་ཞེས་གསུང་ཡང་འདི་ཡིན་པ་འདྲ། རེད། དེ་ལ་སངས་རྒྱས་འཇིག་རྟེན་དུ་བྱོན་ནས་སྙིང་པོར་གྱུར་པ། དགག་སྒྲུབ་ཀྱི་བསླབ་པའི་ཁྲིམས་བཅས་པ་དེའི་རྗེས་འབྲང་གི་སྲས་རྣམས་ཀྱིས་ཟང་ཟིང་གིས་བསྲུང་ནུས་ན་འབྲས་བུ་མཐོ་རིས་དང་ཐར་པའི་བདེ་ལེགས་སུ་འབྱུང་སྟེ། གལ་ཏེ་སྤོང་སེམས་ཀྱིས་མ་ཆུན་ནས་མི་འགྲོ། ད་སྤོང་སེམས་ཀྱིས་མ་ཆུན་ནས་ཉམས་ཤིང་ཞིག་པར་གྱུར་ན། ཚུལ་ཁྲིམས་ཡང་དག་པར་ལྡན་པའི་མདོ་ལས། སྐྱེ་བ་འབུམ་ཕྲག་བརྒྱ་ཡི་བར་དུ་རིགས་དང་བྲལ་ཞིང་། བདེ་བ་སྤངས་ཏེ་རྣམ་པར་ལྟུང་བ་ཆེན་པོ་ཉམས་སུ་མྱོང་བར་འགྱུར་རོ་ཞེས་གསུངས་པས། མཚོན་ཐང་ལ་ཡོད་པ་བླངས་ནས་ཟེར། ད་མཚོན་ཟེར་ན་ད་ཅིག་གོ་ཆ་གྲི་ལ་སོགས་པ་འདི་འདྲ་རེད་བ། གོ་མཚོན། གོ་མཚོན་ཐང་ལ་ཡོད་པ་རང་གིས་ཡར་བླངས་ནས་རང་ཉིད་ལ་བརྒྱབ་པ་དང་འདྲ་བས། ཁེ་ཆེ་ས་ན་ཉེན་ཁ་ཡང་ཆེ། མཐོ་ཆེ་ས་ན་གཡང་ས་ཡང་ཆེ་སྟེ། ལྷ་བཀྲ་ཤིས་མ་གར་ཡོད་སར་བྱུར་སྣ་ནག་པ་ཡོད་པ་དང་འདྲ་བས། བཀྲ་ཤིས་སྣ་ནག་མ་དང་ལྷན་ཅིག་ཏུ་གསུང་ཡ་དེ་གསུང་གི་ཡོད་པ་འདྲ། དེ་འདྲས་ཅིག་གིས་ད་དཔེར་ན་བཀྲ་ཤིས་ས་དེ་ལ་ཡང་བྱུར་སྣ་ནག་མ་བཀྲ་མི་ཤིས་པ་དེ་ཡོང་གི་ཡོད་རེད། དེ་ཡིན་དུས་འདྲ་བས་བསླབ་པར་བླང་བ་ནི་མི་བྱ། བསླབ་པ་བླང་བར་ནི་མི་བྱ། འདོད་ནས་མ་བླངས་ན་ཉེས་པ་མེད་པས་ངན་འགྲོར་མི་འགྲོ་སྟེ། དགེ་སློང་ལ་རབ་ཏུ་གཅེས་པའི་མདོ་ལས། ལ་ལའི་ཚུལ་ཁྲིམས་བདེ་བ་སྟེ། ལ་ལའི་ཚུལ་ཁྲིམས་སྡུག་བསྔལ་ཡིན། ཚུལ་ཁྲིམས་ལྡན་པ་བདེ་བ་སྟེ། ཚུལ་ཁྲིམས་འཆལ་བ་སྡུག་བསྔལ་འགྱུར། ཅེས་པ་དང་། པོ་ཏོ་བའི་ཞལ་ནས། ཕུར་པ་འཆང་བསོད་ནམས་ཅན། ཆོས་ལ་ཁྲིད་པའི་སྡིག་པ་མེད། ཕུར་པ་འཆང་པ་ཟེར་ན་ད་ཅིག་ལུང་པའི་ཕུ་དང་ཨེ་ནི་འཆང་པ། པའི་མི་མེད་སའི་ད་ཅིག་མཐའ་འཁོབ་ཀྱི་དེ་འདྲས་ཀྱི་སེམས་ཅན་དེ་ཚོ་བསོད་ནམས་ཆེན་པོ་རེད། བསོད་ནམས་ཆེན་པོ་ཡིན་ཡག་གི་རྒྱུ་མཚན་ག་རེ་ཟེར་ན། ཁོ་ཆོས་ལ་འཁྲིས་པའི་སྡིག་པ་དེ་ཡོད་མ་རེད། ཆོས་ལ་བརྟེན་ནས་བསགས་པའི་སྡིག་པ་དེ་ཡོང་གི་མ་རེད། དེ་འདྲས་གསུང་གི་ཡོད་ས་རེད། ཆོས་ལ་འཁྲིས་པའི་སྡིག་པ་མེད་ཅེས་གསུངས་པ་དང་། དང་པོ་ནས་སྡོམ་པ་མི་ལེན་པ་ལེགས་པ་ཡིན་ཅེས་ཟེར་ཟེར། ད་དེ་འདྲ་ཡིན་དུས་ཙ་ནས་ད་སྤྱིར་བཏང་གི་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་བྱོན། དེ་ནས་དགག་སྒྲུབ་ཀྱི་བསླབ་པ་བཅས། ཨ་ནི་དེ་འདྲ་ཡིན་དུས་དེ་ནས་ཅིག་དཔེར་ན་སོ་ཐར་གྱི་སྡོམ་པ་ལྟ་བུ་ལ་ཡིན་ནའི་སོ་ཐར་རིས་བདུན་གྱི་སྡོམ་པ་ད་དེ་འདྲ་ཡོད་པ་ཡིན་དུས་སྡོམ་པ་དེ་ཚོ་བླངས། ཨ་ནི་དེའི་སྡོམ་པ་བླངས་པ་ལ་བརྟེན་ནས་སྡོམ་པ་བསྲུངས་པའི་དེ་ནི་ཚུལ་ཁྲིམས་ཀྱི་ད་ཅིག་ཕན་ཡོན་བསམ་གྱིས་མི་ཁྱབ་པ་ཅིག་གསུངས་ཡོད་པ་ཡིན་དུས་དེ་འདྲས་ཀྱི་ཕན་ཡོན་ཆེན་པོ་ཡང་ཡོད་རེད། ད་རེད་དེ་ཡིན་ན་ཡང་སངས་རྒྱས་ཀྱིས་བཅས་པའི་སྡོམ་པ་དེ་གའི་དེ་རྒྱུད་ལ་བླངས་ནས་དེ་ནི་སྡོམ་པ་ཉམས་པ་ཡིན་ན་ཨ་ནི་ཡང་སྡོམ་པ་ཉམས་པ་གཞིར་བཟུང་གི་ཐོག་ནས་ཉེས་པ་ཆེན་པོ་ཅིག་བསགས་ཀྱི་ཡོད་རེད། དེ་འདྲས་ཡིན་དུས་ད་ཅིག་སྡོམ་པ་ཟེར་མཁན་དེ་དང་པོ་ནས་རང་བསམ་བློ་ཡག་པོ་ཅིག་བཏང་། སྲུང་ཐུབ་ཀྱི་འདུག་ན་བླངས། སྲུང་མ་ཐུབ་ན་དང་པོ་ནས་བཞག་བཞག་པ་དགའ་གི་རེད་མ་གཏོགས། སྲུང་ཐུབ་ལ་མ་ཐུབ་སྡོམ་པ་ལེན། བསམ་བློ་ཐོངས་ལ་མ་ཐོངས་སྡོམ་པ་ལེན་ན་དེ་ཉེས་པ་ཆེན་པོ་བྱེད་ཀྱི་རེད། དེ་ལས་དང་པོ་ནས་སྡོམ་པ་མ་ལེན་པ་དེ་ཡག་གི་རེད་ཟེར་བྱས་ནས་དེ་འདྲས་ཀྱི་ཡང་ད་ཅིག་དགོངས་ཚུལ་གསུང་མཁན་དེ་འདྲའི་ཁག་ཅིག་ཡོད་ཡིན་པ་རེད། ད་དེ་ཡིན་དུས་འདི་ལ་ཡང་འཇིག་རྟེན་མགོན་པོ་དགོངས་ཚུལ་ནས་གསུངས་ན་ད་དེ་ལེན་པ་དང་མ་ལེན་པ་གཉིས་བྱས་ན་ལེན་པ་དེ་ཡག་ག་ཡོད་རེད་ཟེར་ནས་ད་འཇིག་རྟེན་མགོན་པོ་དགོངས་པ་འདི་རེད་འདུག་ག་ད་འདི་རྒྱུ་མཚན་དེ་ག་རེ་གསུངས་ན་འདིར་ཞལ་སྔ་ནས་ཐུབ་པའི་བསྟན་པ་ནི་ཆེར་འབག་ཆེར་འཚེངས། ཆུང་འབག་ཆུང་དུ་འཚེངས་པ་ཡིན་པས་ཟེར། ད་ཆེན་པོའི་ད་ཅིག་དཔེར་ན་འབག་ཟེར་ཡ་དེ་ཅིག་བརྡ་རྙིང་འདྲ་པོ་ཅིག་ཡིན་པ་འདྲ། ད་སྤྱིར་བཏང་གི་ཅིག་རྒྱུ་ནོར་ལ་གོ་གི་ཡོད་ས་རེད། ཡང་ཅིག་ད་ཡིན་ན་ཤི་ཟས་གོས་ལ་གོ་གི་ཡོད་ས་རེད། དེ་ཡིན་དུས་ད་དེ་ལྟ་བུ་ཨེ་ནི་ཆེན་པོ་དེ་ཆེ་བ་དེ་འཚེངས་འགྲོ་གི་རེད། ཨེ་ནི་ཆུང་ང་དེ་ཆུང་ང་དེ་ག་དེ་འཚེངས་ཐུབ་པ་རེད། ཡིན་དུས་ཙ་ནས་སངས་རྒྱས་ཀྱིས་གསུངས་པའི་ཆོས་ཀྱི་དེ་ནི་ཅིག་ཁོ་རང་སེམས་ཅན་སོ་སོའི་ཁམས་དང་དབང་པོའི་མོས་པ་དང་བསྟུན་ནས་རང་རང་སོ་སོ་ལ་གང་ལ་སྐལ་བ་དང་ལྡན་པ་དེས་ཨེ་ནི་སེམས་ཅན་གྱི་དོན་སྒྲུབ་ཀྱི་ཡོད་པ་ཡིན་དུས་ཨེ་ནི་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་བྱོན་པ་ཡང་སེམས་ཅན་ནི་འཁོར་བ་ལས་ཐར་བར་བྱ་བའི་ཕྱིར་ཡིན་ཏེ། ད་རེས་སངས་རྒྱས་བཅོམ་ལྡན་འདས་སྤྱིར་བཏང་གི་སངས་རྒྱས་སངས་རྒྱས་དགོས་ཡ་དེ་ག་རེ་ཟེར་ན་སེམས་ཅན་ཐམས་ཅད་འཁོར་བ་ལས་སྒྲོལ་བར་བྱེད་ཀྱི་ཡིན་ཟེར་དང་པོ་དམ་བཅས། ཨ་ནི་མཐར་མངོན་པར་རྫོགས་པར་སངས་རྒྱས་པའི་སྐབས་ལས་སངས་རྒྱས་ལ་ཡང་མཛད་པ་འཕྲིན་ལས་བསྐྱང་ཡ་དེ་སེམས་ཅན་ཐར་ཡག་གི་ཐབས་ལམ་ཅིག་མ་གཏོགས་གཞན་དག་གི་སངས་རྒྱས་ལ་མཛད་པ་འཕྲིན་ལས་ཀྱི་མེད་པ་ཡིན་པ་རེད། དེ་ཡིན་དུས་སེམས་ཅན་རྣམས་འཁོར་བ་ལས་ཐར་བར་བྱ་བའི་ཕྱིར་ཡིན་ཏེ། དམ་ཆོས་པད་དཀར་ལས། འཇིག་རྟེན་འདི་ནི་འདོད་པར་བྱིང་གྱུར་ཅིང་། འཁོར་བའི་འཁོར་ལོར་ཡོངས་སུ་འཁྱམས་པ་ན་ཟེར། ད་འཇིག་རྟེན་འདི་འདོད་པའི་དབང་དུ་འདོད་པའི་ད་ཅིག་མཚོ་ལྟ་བུ་ཡིན་ནའི་འདྲ། འདོད་པའི་ཅིག་ད་དེ་འདྲའི་གི་འདམ་ལྟ་བུའི་ནང་དུ་བྱིང་བར་གྱུར་ཅིང་། ད་འཁོར་བའི་འཁོར་ལོ་ལྟ་བུ་ད་ཅིག་འཁོར་བ་འདི་ཅིག་དངོས་གནས་ད། མཚམས་རེ་ཅིག་མཐོ་རིས་ལ་ཕྱིན། མཚམས་རེ་དམྱལ་བ་ལ་ཕྱིན། དེ་འདྲས་ཅིག་ཡང་འཁོར་བསྐྱར་འཁོར་གྱི་འཁོར་བའི་ཚུལ་གྱིས་ད་ཟོ་ཆུན་གྱི་ཁྱུད་མོ་ནང་བཞིན་འཁོར་བསྡད་པ་ཡིན་དུས་དེ་ནི་འཁོར་བ་ལ་འཁྱམས་པ་རེད། མི་དབང་ང་སྐྱབས་ཡིན་ཏེ། ཞེན་མེད་པས་འཇིགས་པ་ཆེ་ལས་དེང་འདིར་རྣམ་ཐར་བྱ་ཟེར། མིའི་དབང་པོ་ད་སངས་རྒྱས་བཅོམ་ལྡན་འདས་དེ་ནི་ད་དེ་ཐམས་ཅད་ཀྱི་སྐྱབས་སུ་གྱུར་པ་ཡིན་ཏེ། ད་སྐྱབས་སུ་གྱུར་པ་འདི་ལས་གཞན་མེད་པས་འཇིགས་པ་ཆེ་བ་དེ་ལས་ད་དེང་འདིར་ཨ་ནི་རྣམ་པར་ཐར་བར་བྱེད་དགོས་རེད་ཟེར་ནས། འཁོར་བ་ལས་ཐར་བར་བྱེད་ཡག་གི་དེ་འདྲ་གསུངས་ཡོད་རེད་ཞེས་གསུངས་པས། འཁོར་བ་ལས་འདའ་བའི་གཉེན་པོ་ཚུལ་ཁྲིམས་ཁོ་ན་ཡིན་པས། དགག་སྒྲུབ་ཀྱི་བསླབ་པ་བཅས་པ་དེ་རྒྱལ་བའི་བསྟན་པ་ཡིན་ཏེ། རྒྱལ་བའི་བསྟན་པ་དེ་ལ་ཞུགས་ནས་ཚངས་པར་སྤྱོད་པ་སྤྱད་དཀའ། གཅིག་པུ་ཉིད་ལ་མངོན་པར་གནས་པ་བྱ་དཀའ། གན་ཆེ་ལ་དྲོད་ཐག་རིང་བའི་གནད་ཀྱིས། ལན་གཅིག་ཉམས་པར་གྱུར་ཀྱང་ཉམས་པ་དེའི་འབྲས་བུ། གནས་སྐབས་སུ་རེ་ཞིག་སྡུག་བསྔལ་གསུངས་པ་ལྟར་ཉམས་སུ་མྱོང་ཡང་། དཀོན་མཆོག་གསུམ་དང་འབྲེལ་བའི་ཕན་ཡོན་གྱི་དུས་རེ་ཞིག་ན། སྔོན་དཀོན་མཆོག་གསུམ་གྱི་སྤྱན་སྔར་དམ་བཅས་པ་དེ་ཉམས་ཤིང་ཁས་བླངས་པ་ལས་འགལ་བ་དེ་དྲན་ནས། ངས་སྟོན་པའི་དགག་སྒྲུབ་ཀྱི་བསླབ་པ་དེ་ཁྱད་དུ་བསད། མཁན་པོ་དང་དད་པའི་དགེ་འདུན་ཚངས་པར་མཚུངས་པར་སྤྱོད་པའི་གྲོགས་རྣམས་ཀྱི་ཕན་བདེ་སྒྲུབ་པ་དེ་ཆུད་ཟིན་པས། ལས་འདི་རྣམ་སྨིན་གྱི་ང་ལ་སྡུག་བསྔལ་འདི་ལས་འོས་མེད་པར་སྙམ་སྟེ། འགྱོད་པའི་སེམས་སྐྱེས་པ་དང་། རིང་པོར་མ་ཐོགས་པར་ཚེ་ཡི་དུས་བྱས་ཏེ་ལྷ་མིའི་འཇིག་རྟེན་དུ་སྐྱེས་ནས། ཕལ་ཆེར་འབྲས་བུ་ཐོབ་པ་ཡང་སྲིད་པས་དེ་ལྟ་བུ་དེ་སྔོན་ཆོས་ཐོས་སྡོམ་པ་བླངས་པའི་ཕན་ཡོན་ཡིན་ཏེ། ཟེར། ད་འདི། འཇིག་རྟེན་མགོན་པོ་ཉམས་ལས་མ་གཏོགས་ཉེས་པ་ཆེ་བར་ཞེས་གསུང་ཡག་དེ་དགོངས་པ་དེ་འདི་འདྲས་ཀྱི་གསུང་གི་འདུག་ག་སྤྱིར་བཏང་གི་ཨེ་ནི་སྡོམ་པ་བླངས། ཨེ་ནི་སྡོམ་པ་ཡག་པོ་སྲུང་ཐུབ་ན་མི་ད་བསམ་གྱིས་མི་ཁྱབ་པ་རེད་བ། ཕན་ཡོན་རེད། ད་ཡིན་ནའི་སྡོམ་པ་ཉམས་པའི་དབང་དུ་བཏང་པ་ཡིན་ནའི་ཨེ་ནི་སྡོམ་པ་ཉམས་པ་དེ་ཨེ་ནི་ཉམས་པའི་སྡུག་བསྔལ་གྱི་འབྲས་བུ་དེ་མྱོང་གི་རེད། རེད་དེ་ཡིན་ན་ཡང་ཨེ་ནི་དཀོན་མཆོག་གསུམ་དང་ལས་ཀྱི་འབྲེལ་བ་ཅིག་ཐོབ་བསྡད་ཡོད་རེད། ད་ག་ནང་བཞིན་རང་གི་དཀོན་མཆོག་གསུམ་དུ་ཁས་བླངས། ཨ་ནི་ཁས་བླངས་པ་དེ་གས་ཅིག་ད་དངོས་གནས་ཅིག་དཔེར་ན་ངན་སོང་གི་གནས་སུ་སྐྱེས་པ་ཡིན་ནའི་དེ་གས་ཅིག་ཚུར་དྲན་ཡོང་པའི་སྐབས་ལ་ད་དངོས་གནས་ད་ངས་གྲོགས་ཚངས་པར་སྤྱོད་པ་རྣམས་ཀྱི་མདུན་དུ་དེ་ལྟ་བུ་ཁས་བླངས་ད་འགལ་བ་དེ་འགྲིག་མི་འདུག་བསམ་པའི་འགྱོད་པའི་བསམ་པ་ཅིག་སྐྱེ་ཡ་ཡོད་རེད། དེ་ཡིན་དུས་ད་ང་རང་ཚོ་ནམ་རྒྱུན་ཅིག་གསུངས་ཡོང་ག་སྤྱིར་སྡིག་པ་ལ་ཡོན་ཏན་མེད་ཀྱང་བཤགས་པས་དག་པ་སྡིག་པའི་ཡོན་ཏན་ཡིན། ཁོ་ཉེས་པ་ཡོད་རེད་དེ་ཁོ་འགྱོད་སེམས་ཅིག་སྐྱེས་ཡོང་ཨ་ནི་དེ་ལ་བཤགས་པ་ཅིག་བྱེད་ཀྱི་རེད་བ། དེ་འདྲས་བྱས་ཡོང་དུས་ཨ་ནི་དེའི་སྡོམ་པ་ཉམས་པས་ད་དེ་འདྲས་ཀྱི་རྣམ་པར་སྨིན་པའི་འབྲས་བུ་དེ་མྱོང་ཚར་བའི་རྗེས་ལ་ཨ་ནི་སླར་ཡང་འཇིག་རྟེན་ལྷ་དང་མི་ཡི་གནས་སུ་སྐྱེས་ནས་ཨ་ནི་དེས་ད་ལྟ་སངས་རྒྱས་ཀྱི་བསྟན་པ་ལ་བག་ཆགས་བཞག་པས་དེའི་ནུས་པ་ལ་བརྟེན་ནས་འབྲས་བུ་ཐོབ་པ་དེ་འདྲ་ཡོང་གི་རེད། དེ་ཡིན་དུས་ད་དེ་རྒྱུ་མཚན་དེ་འདྲས་ཅིག་གསུང་གི་ཡོད་ས་རེད། དགོངས་པ་དེ་འདྲས་ཅིག་ནས་བཞེས། ཕན་ཡོན་ཡིན་ཏེ། འཇམ་དཔལ་གནས་པའི་མདོ་ལས། སྔོན་བཅོམ་ལྡན་འདས་རྒྱལ་པོའི་ཁབ། བྱ་རྒོད་ཕུང་པོ་རི་ལ་བཞུགས་པའི་དུས་སུ་འཁོར་རྣམས་ལ་ཆོས་སྟོན་ཏོ། དེ་ནས་འཇམ་དཔལ་གཞོན་ནུར་གྱུར་པས་གནས་བརྟན་ཤཱ་རིའི་བུ་ལ། ཁྱོད་བསམ་གཏན་གང་བྱེད་ཅེས་པ་ལ་སོགས་པ་རྒྱ་ཆེར་བཤད་པས། དགེ་སློང་100ནི་སེམས་ཆེར་འཁྲུགས་ནས། ལུས་དེ་ཉིད་དང་སེམས་ཅན་དམྱལ་བ་ཆེན་པོ་ངུ་འབོད་དུ་གྱུར། ངུ་འབོད་དུ་ལྷུང་ངོ་། ཤཱ་རིའི་བུས་འཇམ་དཔལ་ལ་སྨྲས་པ། ཁྱོད་ཀྱིས་སེམས་ཅན་རྗེས་སུ་བསྲུང་བའི་ཆོས་ཀྱིས་སྟོན་པས། དགེ་སློང་100པོ་དེ་དག་ཆུད་ཟོས་ཏེ་ངོ་མཚར་བྱས་སོ། དེ་ནས་བཅོམ་ལྡན་འདས་ཀྱིས་ཤཱ་རིའི་བུ་ཁྱོད་དེ་སྐད་མ་ཟེར་ཅིག། དགེ་སློང་100པོ་དེ་དག་སེམས་ཅན་དམྱལ་བ་ལ་རེག་པ་ཐང་ཅིག་རེག་ནས། དགའ་ལྡན་གྱི་ལྷ་མཉམ་དང་སྐལ་བ་མཉམ་པར་སྐྱེ་བར་འགྱུར་རོ། དགེ་སློང་དེ་དག་ཆོས་མ་ཐོས་སུ་ཟིན་ན། སེམས་ཅན་དེ་དག་སེམས་ཅན་དམྱལ་བར་འགྱུར་ཏེ། དེ་དག་གིས་ཆོས་ཐོས་པ་འདི་ལ་བརྟེན་ནས། བསྐལ་པར་སེམས་ཅན་དམྱལ་བ་མྱོང་བར་འགྱུར་བའི་ལས་ཅུང་ཟད་ཅིག་མྱོང་བར་བྱས་སོ། ཤཱ་རིའི་བུ། དགེ་སློང་100པོ་དེ་དག་དེ་བཞིན་གཤེགས་པ་བྱམས་པའི་ཉན་ཐོས་ཐོག་མ་འདུས་པར་དགྲ་བཅོམ་པ་ཟག་པ་ཟད་པར་འགྱུར་རོ་ཞེས་གསུངས་པ་དང་། འོ་ད་འདི་མདོའི་གླེང་གཞི་ཐོག་ནས་གསུངས་ཡོང་དུས། དེ་ནི་འཇམ་དཔལ་དབྱངས་ཀྱི་སྐབས་དེ་དུས་དེ་ནི་ཤཱ་རིའི་བུ་ལ་སོགས་པ་ཨ་ནི་དེ་འདྲས་ཀྱི་དགེ་སློང་ཁག་ཅིག་ལ་ཡང་དེ་ནི་ཐེག་པ་ཆེན་པོའི་ཆོས་བསྟན། དེ་ནི་སྟོང་པ་ཉིད་ཀྱི་དོན་ལ་སོགས་པ་བསྟན་དུས་དེ་གའི་བློར་མ་ཤོང་པ་བྱས། དེ་ནི་འགྱོད་པ་འདྲ་བོ་སྐྱེས། ཨ་ནི་ལོག་ལྟ་འདྲ་བོ་སྐྱེས་ནས་དེ་གས་ཚེ་འཕོས་ནས་དམྱལ་བ་ལ་རེག་པ་རེད། ཡིན་ནའི་དེ་དམྱལ་བ་ལ་རེག་པ་རེད་དེ། ཨ་ནི་དམྱལ་བ་ལ་རེག་པ་དེ་ཐང་ཅིག་ཙམ་ཨ་ནི་མ་དམྱལ་བ་ལ་རེག་ཙམ་བྱས་ནས་ད་ཁོ་ལོག་ལྟ་སྐྱེས་པ་ཡིན་དུས། ཡིན་ནའི་ལམ་སང་དེ་གས་ཀྱི་ད་ཅིག་ཆོས་ཟབ་མོ་ཐོས་པའི་དེ་ཕན་ཡོན་ལ་བརྟེན་ནས་དགའ་ལྡན་གྱི་ལྷ་རྣམས་དང་སྐལ་བ་མཉམ་པར་སྐྱེས། ཨ་ནི་དེ་ནས་ཀྱང་སླར་ཡང་ཨ་ནི་སེམས་ཅན་དེ་གས་དེ་ད་ག་རེ་ཟེར་དགོས་རེད། ཁོ་རང་ཚོ་ཚེ་རབས་མང་པོ་ལ་ཡང་ངན་སོང་ལ་སྐྱེ་ཡག་གི་ལས་བསགས་བཞག་པ་དེ་གས་ཐམས་ཅད་ཀྱང་དེ་ནི་སྐད་ཅིག་མ་གཅིག་ལ་ཡང་དེ་འདྲས་ཀྱི་སྦྱང་ཐུབ་པ། ཨ་ནི་ད་ག་ནང་བཞིན་མ་འོངས་པ་ན་ཨ་ནི་རྒྱལ་བ་བྱམས་པའི་བསྟན་པ་ལ་ཉན་ཐོས་དེ་གས་ཨ་ནི་འདུས་པ་དང་པོའི་ཁོངས་སུ་ཨ་ནི་ད་སྐྱེ་བ་ལེན་ནས་ཨ་ནི་དགྲ་བཅོམ་པ་ཐོབ་པའི་དགྲ་བཅོམ་པའི་འབྲས་བུའི་གོ་འཕང་ཐོབ་ཀྱི་རེད། ད་དེ་འདྲའི་མདོ་ཡི་གླེང་གཞིའི་ཐོག་ནས་དེ་འདྲའི་འདུག་ཨང་གསུང་གི་ཡོད་པ་འདྲ། ཡང་སངས་རྒྱས་སྤྱན་གྱི་ཞིང་གང་ངས་མཐོང་བ། རིན་ཆེན་གང་དེ་དེ་བཞིན་གཤེགས་བྱིན་ཡང་། དེ་དག་བུ་ཡིས་ཆོས་དེ་མ་ཐོས་ན། དེ་ནི་བསོད་ནམས་ཆུང་ཞེས་ང་སྨྲའོ་ཞེས་གསུངས་པས། ཆོས་ཐོས་པ་ལས་ཕན་ཡོན་ཆེ་བ་མེད། གཉིས་པ་མཁས་པས་རེ་ཞིག་རྐྱེན་དབང་གིས་མི་དགེ་བ་ལ་ཞུགས་ཀྱང་། དེ་ལྟ་བུ་མི་དགེ་བར་ཤེས་པས་དེ་མ་ཐག་ཏུ་དེ་ལས་ལྡོག་པའི་ཕྱིར། བཤགས་སྡོམ་ལ་འཇུག་པས་ལྟུང་བ་སྔ་མ་རྣམས་སྲབ་ཞིང་ཟད་པར་འགྱུར་བ་དང་། ལྟུང་བ་སྔ་མ་རྣམས་སྲབ་ཞིང་ཟད་པར་འགྱུར་བ་དང་། ཕྱིས་མི་བྱེད་པའི་དམ་བཅའ་བྱེད་པ་དང་། དེའི་ལེགས་སྤྱད་མ་ཡིན་པར་ཤེས་པས་ཆེད་དུ་ཡི་རང་མི་བྱེད་ཅིང་། འགྱོད་པ་སྐྱེས་ནས་བཤགས་ཤིང་། ལྡོག་པའི་ཐབས་ལ་བརྩོན་ནས་གཉེན་པོ་བསྟེན་པ་ལས་བྱུང་བ་ཅུང་མཛེས་དཀའ་བའམ། ད་ནི་མཇུག་ལ་ཡང་དེ་ནི་སོ་ཐར་གྱི་ཚོམས་ཀྱི་གླེང་གཞི་ནང་ལ་ཡོང་གི་འདུག་ཅུང་མཛེས་དཀའ་བའམ་སོ་ཕྲེང་ཅན་ནམ་མ་སྐྱེས་དགྲའམ་བདེ་བྱེད་དམ། ཕ་མ་བསད་པའི་དགེ་སློང་ལྟ་བུ་ཞིག་འབྱུང་སྟེ། བཤེས་སྤྲིང་ལས། གང་ཞིག་སྔོན་ཆད་བག་མེད་གྱུར་པ་ལ། ཕྱིས་ནས་བག་དང་ལྡན་པར་གྱུར་པ་ན། ཟླ་བ་སྤྲིན་བྲལ་ལྟ་བུར་རྣམ་མཛེས་ཏེ། དགའ་བོ་སོ་ཕྲེང་མཐོང་ལྡན་དེ་ཇི་བཞིན། ཅེས་པའམ། རབ་ཏུ་བྱུང་བའི་གཞི་ལས། གང་ཞིག་སྔ་ནས་བག་མེད་པར། ཕྱི་ནས་བག་དང་ལྡན་གྱུར་ན། ཉི་མ་སྤྲིན་ལས་ཕྱུང་བ་ལྟར། འཇིག་རྟེན་འདིར་ནི་དེ་སྣང་འགྱུར། ཅེས་གསུངས་པས། དེ་ལ་དམ་པ་གཉིས་པ་ཞིག་འབྱུང་བ་ཡིན། མི་ཤེས་པའི་སྡིག་པ་བྱས་པ་ནི་ཤིན་ཏུ་ལྕི་བ་ཡིན་ཏེ། གཏི་མུག་དང་འབྲེལ་བའི་ཡུན་རིང་པོ་འཁོར་བ་ལས་མི་ཐར། འགྱོད་པ་མི་སྐྱེ་བའི་སྟེང་ངས་ལེགས་པ་ཞིག་བྱས་སྙམ་སྟེ། རྗེས་སུ་ཡི་རང་སྐྱེ་ཞིང་གོང་ནས་གོང་དུ་གསོལ་བཏབ་པས། ལས་སྟོབས་སུ་གྱུར་པ་དེ་བྱས་ཀྱང་བྱས་ལ་བསགས་ཀྱང་བསགས་པའི་ལས་ཡིན་པས། ཉིན་ཞག་རེ་ལ་ཡང་སྡིག་པའི་ཕུང་པོ་ཆེན་པོས་རང་རྒྱུད་གང་བ་འབྱུང་སྟེ། དབྱིག་གཉེན་གྱིས། མི་ཤེས་སྡིག་པ་བྱེད་པ་ཤིན་ཏུ་ལྕི། མཁས་པས་སྡིག་པ་བྱས་པ་ཡང་བར་འགྱུར། ལྕགས་ཀྱི་གོང་བུ་ཆུང་ཡང་སྟེང་དུ་འགྲོ། དེ་ཉིད་གནོད་བྱེད་ཆེ་ཡང་མཁའ་ལ་བྱོ། ཞེས་གསུངས་པས། མཁས་པས་སྡིག་པ་བྱས་པ་ཡང་སྟེ། ཡང་བའི་རྒྱུ་མཚན་གནང་བ་དང་བཀག་པ་རིམ་པ་དང་། བྱ་བ་དང་བྱ་བ་མ་ཡིན་པའི་རིམ་པ་དེ་དག་ཤེས་ནས་ཐོག་མར་སྤང་བྱ་ངོས་ཟིན་པ། སྤང་བྱ་དེ་ངོས་ཟིན་པ་དང་གཉེན་པོ་བསྟེན་པས། སྔ་མའི་ཉེས་ལྟུང་རྣམས་བསྲབས་ནས་ས་བོན་གྲུང་པོ་ལྟ་བུ་འབྲས་བུ་སྡུག་བསྔལ་ཅུང་ཟད་ཅིག་ཡོང་བ་དེ། ཚ་བས་ཆེ་བར་ཉམས་སུ་མྱོང་བ་སྟེ། ད་ཅིག་འབྲས་བུ་སྡུག་བསྔལ་ཛ་དྲག་པོ་འདྲ་བོ་ཅིག་ཉམས་སུ་མྱོང་བ་རེད་གསུངས་པ་ཡིན་པ་རེད། ཚ་བས་ཆེ་བར་ཉམས་སུ་མྱོང་བ་སྟེ། དེ་རྒྱལ་བའི་བཀའ་ཁྱད་དུ་བསད་པའི་འབྲས་བུ་ཡིན་ཀྱང་དཀོན་མཆོག་གསུམ་ལ་བརྟེན་ནས་མྱུར་དུ་ཐར་བ་ཡིན་ནོ། རྒྱུ་མཚན་འདི་འདྲ་བའི་གཏན་ཚིགས་དུ་མ་བཀོད་པ་རྣམས་ཀྱིས་ཐམས་ཅད་དུ་ཉམས་པའི་ཉེས་པ་བས་མ་ཐོབ་པའི་ཉེས་པ་ཅི་ཞིག་ཐག་ཆོད་དུ་ཡང་མི་བཏུབ། བསླབ་གཞི་ཉམས་ན་ཉེས་པ་ཆེ་ལ་མ་ཐོབ་པ་ཉེས་པ་མེད་ཅེས་ཐག་ཆོད་དུ་ཡང་མི་བཏུབ། གཏན་ཚིགས་མེད་པའི་ཐག་ཆོད་མང་པོ་མཁས་པ་ཆེན་པོ་ཆོས་ཀྱི་སྤྱན་བརྙེས་པ་རྣམས་ཀྱིས་ཐུགས་ཀྱིས་ཁྲེལ་ཡོང་བས་སྙིང་པོའི་བྱེ་བྲག་ཤེས་དགོས་ཏེ། འདི་དག་ནི་སྙིང་རྗེ་པད་དཀར་དང་། ས་ཡི་སྙིང་པོ་འཁོར་ལོ་བཅུ་པ་དང་། གསལ་བྱེད་ཡེ་ཤེས་སྒྲོན་མ་ལྟར་ཡིན་ཏེ། འདུལ་བ་སོ་སོ་ཐར་པའི་གནད་བསྡུས་འདི་དབུ་ནས་ཞབས་ཀྱི་བར་དུ་ཕྱོགས་རྣམ་པ་ལྔས་བཅིངས་ཏེ། ཕྱོགས་རྣམ་པ་ལྔས་བཅིངས་ཏེ། ཅི་ལྟར་བཤད་ཀྱང་ཕྱོགས་རྣམ་པ་ལྔ་དང་མ་འགལ་བ་ཞིག་དགོས་པ་ཡིན་ནོ། དེ་ལྟར་དེ་བཞིན་གཤེགས་པའི་ཆོས་ཀྱི་ཐོག་མཐའ་བར་གསུམ་དུ་དགེ་བས་མ་དད་ཅིང་དོན་ལ་མ་གོ་ཡང་ལན་ཅིག་ཐོས་པས་ཀྱང་མཐར་མྱ་ངན་ལས་འདས་ཏེ། འདུལ་བ་ལས། བཅོམ་ལྡན་འདས་ཆུ་སྲིན་བྱིས་པ་གསོད་ཀྱི་རི་ལ་བཞུགས་པའི་ཚེ། སྲོད་ལ་བརྒྱ་བྱིན་ལ་ཆོས་སྟོན་ཅིང་ཆགས་པའི་ཏིང་ངེ་འཛིན་ལ་གནས་པ་དང་། ལས་ཀར་ཉེ་རིང་བས། ཉེ་བ་ལ་རིང་བས་ཡིན་པ་འདྲ། རིང་བ་ཟེར་ད་ཉེ་བ་ལ་ཡང་བྲེལ་བ་འདྲ་པོ་བྱས་ནས་ཉེ་རིང་བས་ལྭ་བ་ནག་པོ་ཞིག་གྱོན་ནས། ཀྱེ་གཽ་ཏ་མ། ང་ནི་བ་ཀུ་ལའོ་ཞེས་བསྡིགས་པས། བརྒྱ་བྱིན་ན་རེ། བཅོམ་ལྡན་འདས་འདི་ལྟ་བུའི་གང་ཟག་ཀྱང་ཆོས་འདུལ་བ་འདི་ལ་ངེས་པར་འབྱུང་ངམ་ཞུས་པས། ཀོ་ཤི་ཀ་འདི་ལྟ་བུ་ཡང་ནམ་ཞིག་ན་ངེས་པར་འབྱུང་བའི་དུས་དང་ཚོད་ཡོད་དོ་གསུངས་པས། སངས་རྒྱས་ཀྱི་ཆོས་རིན་པོ་ཆེ་ཆེ་འབག་ཆེ་འཛིན་ཆུང་འབག་པ་ཡིན། དེས་ན་བདག་ཅག་རྣམས་ཀྱིས་ཀྱང་འཆི་བ་དང་མི་རྟག་པ་རྗེས་སུ་དྲན་པས་ཚེ་འདིའི་འདོད་ཡོན་གྱི་རྒྱུད་མི་འཕྲོག་པའི་སྐྱིད་སྡུག་མཐོ་དམན་ཅི་བྱུང་ཡང་ཞུམ་པ་དང་ཁེངས་པ་མེད་པར་རི་ལྟར་མི་གཡོ་བ་བྱས་ནས་ཉམས་སུ་བླང་དགོས་ཏེ། ཀླུ་སྒྲུབ་ཀྱིས། ལྷ་ཡི་ཕུན་སུམ་ཚོགས་པས་ཀྱང་། ལྷ་ཡི་ཕུན་སུམ་ཚོགས་པས་ཀྱང་ཁེངས་པ་ཉིད་དུ་མི་སྐྱེ་ཞིང་། ཡི་དྭགས་བཞིན་དུ་ཕོངས་པ་ཡི། སྡུག་བསྔལ་གྱིས་ཀྱང་ཞུམ་མི་བྱ། ཞེས་གསུངས་པས། རྐྱེན་ཅི་བྱུང་ཡང་། མ་རྒན་སུམ་ཉིས་ཁར་བཅུག་ནས་ཟེར། ད་ང་རང་ཚོ་ཨམ་གཙིགས་བསྡམས་ཟེར་དེ་རེད་བ། མ་རྒན་སུམ་ཉིས་ཁར་བཅུག་ནས། ཆོས་རིན་པོ་ཆེ་འདི་མི་འདོར་བ་ཞིག་དགོས། དེ་མ་གཏོགས་པའི་དེ་བཞིན་གཤེགས་པའི་གསུང་ཉིད་ལ་ཕྱོགས་ལྔ་པོ་འདི་ཐམས་ཅད་ཀྱི་གཞི་སྣང་སྟེ། ཕྱོགས་ལྔ་པོ་འདི་ཐམས་ཅད་ཀྱི་གཞི་སྣང་སྟེ་ཆོས་ཐོས་ནས་མི་འཐད་པའི་ཉེས་དམིགས་ལ་དགོངས་ནས་གསུངས་པ་ཡང་དམ་ཆོས་པད་དཀར་ལ། ངས་ནི་ཡོངས་མ་བསྟེན་ནས་རྒས་འགྱུར་གྱི། ང་དང་ཞི་བ་མྱ་ངན་འདས་ལ་མཉམ། ཞེས་དང་། ཐོས་པའི་ཕན་ཡོན་ལ་དགོངས་པ་ཡང་སྔ་མ་དེ་ཉིད་ལས། ཆོས་ཐོས་ནས་སངས་རྒྱས། ཆོས་ཐོས་ནས་སངས་རྒྱས་མི་འགྱུར། སེམས་ཅན་དེ་དག་ནམ་ཡང་གཅིག་ཀྱང་མེད། ཨ་ནི་འདི་གསུང་གི་ཡོད་ས། ཆོས་ཐོས་ནས་སངས་རྒྱས་པ་མི་འགྱུར་བའི་སེམས་ཅན་དེ་དག་ནི་ནམ་ཡང་གཅིག་ཀྱང་ཡོད་པ་མེད་དོ་ཟེར་ཡིན་པ་རེད། ཆོས་ཐོས་ནས་ནི་སངས་རྒྱས་མི་འགྱུར། སེམས་ཅན་དེ་དག་ནམ་ཡང་གཅིག་ཀྱང་མེད་ཟེར། ད་ཆོས་ཐོས་ནས་ཨ་ནི་ད་སེམས་ཅན་ག་འདྲས་ཅིག་ཡིན་ནའི་ཆོས་ཐོས་པ་དེའི་ཕན་ཡོན་ལ་བརྟེན་ནས་ཨ་ནི་མཐར་འབྲས་བུ་མངོན་པར་རྫོགས་པའི་སངས་རྒྱས་པ་སངས་མ་རྒྱས་པ་དེ་འདྲ་གཅིག་ཀྱང་ཡོད་མ་རེད་ཟེར་ནས་དེ་འདྲས་གསུངས་པ་རེད་གསུངས་རེད། ཅེས་སོགས་ཕྱོགས་ལྔ་ཆར་གྱི་གཞི་ཡོད་པས་སྤྱིར་སངས་རྒྱས་ཀྱི་ཆོས་ཐམས་ཅད་བྱེ་བྲག་ཏུ་འདུལ་བ་སོ་སོ་ཐར་པའི་གནད་བསྡུས་ལ་ཕྱོགས་ལྔ་ཆར་གྱི་དགོངས་པ་བཀྲོལ་བ་འདི་མེད་ཐབས་མེད་པས། དེ་ལྟར་རྩ་བའི་ཚིག་18་པོ་དེ་ནི་འདུལ་བ་སོ་སོ་ཐར་པའི་གནད་བསྡུས་བསྟན་ཏེ་ཚོམས་གསུམ་པ་སོང་ངོ་ཟེར། ད་འདི་རྩ་ཚིག་18་ཅེས་ད་འདི་ནང་གི་ལྷན་ཐབས་ནང་གི་ཚིག་གཉིས་ཡར་བསྡུས་པ་ཡིན་པ་འདྲ། འདི་འདུལ་བ་སོ་སོ་ཐར་པའི་གནས་ཐབས་དེ་རེད། རྒྱལ་བའི་བསྟན་པ་སྤྱི་ལ་ཁྱབ་ཆོག་བླངས་དང་མ་བླངས་འབྲས་བུ་མཉམ་ཆོག་བསླབ་པ་བྲལ་ལ་ཉེས་པ་ཆེ་ཆོག་ལན་གཅིག་བླངས་པའི་ཕན་ཡོན་ཆེ་ཆོག་ལྷག་པར་མ་བླངས་ཉེས་པ་ཆེ་ཆོག་ད་འདིའི་སྡོམ་འབྲས་བུ་དེ་འདུལ་བ་སོ་ཐར་གྱི་སྡོམ་འབྲས་བུ་དེ་ཨ་ནི་ཆོས་ཀྱི་རྒྱལ་པོ་འགྲོ་བ་སྤྱི་ལ་གཅེས་གསུངས་པ་ཡིན་དུས་ཙང་ནས་ སྤྱིར་གྱི་སངས་རྒྱས་ཀྱི་བསྟན་པའི་ཆོས་ཐམས་ཅད་སེམས་ཅན་ཐམས་ཅད་ལ་ཁྱབ་སྟེ་ཡོད་གསུངས་པས། དེ་བསྟན་པ་སྤྱི་ལ་ཁྱབ་པའི་ཕྱོགས་དེ་ནི་མཁྱེན་དགོས་ཀྱི་རེད་ཅེས་དེ་གནད་འགག་ཅིག་ཡིན་པ་འདྲ། བླངས་དང་མ་བླངས་འབྲས་བུ་མཉམ་སྦྱོར་གསུང་ཡ་དེ། དཔེར་ན་སྡོམ་པ་བླངས་ནའི་འདྲ་མ་བླངས་ནའི་འདྲ། དཔེར་ན་གང་ལྟར་ཨེ་ནི་གཤིས་ཀྱི་དགེ་བའི་རིགས་ཅིག་གྲུབ་པ་ཡིན་ན་དེ་ལ་ཡང་དེ་ནི་ཕན་ཡོན་ཡོད་པ་དེ་བ་དེ་རེད། ཨེ་ནི་ད་གཤིས་ཀྱི་མི་དགེ་བའི་རིགས་ག་འདྲས་ཅིག་ཡིན་པ་ཡིན་ནའི་དེ་ཨེ་ནི་ད་སུས་བྱས་པ་ཡིན་ནའི་དེ་ལ་ཉེས་པ་ཡོད་བསྡད་པ་རེད། དེ་ཡིན་དུས་སྡོམ་པ་བླངས་པའི་གང་ཟག་ཡིན་ནའི་འདྲ། སྡོམ་པ་མ་བླངས་པའི་ཡིན་ནའི་འདྲ། ཨེ་ནི་གང་ལྟར་གཤིས་ཀྱི་མི་དགེ་བ་བྱས་ན་ནི་འབྲས་བུ་སྡུག་བསྔལ་ཡོང་གི་རེད། གཤིས་ཀྱི་དགེ་བ་བྱས་ན་ནི་འབྲས་བུ་བདེ་བ་ཡོང་གི་རེད། འོ་ད་བླངས་དང་མ་བླངས་འབྲས་བུ་མཉམ་སྦྱོར་དེ་དེ་གསུང་གི་ཡོད་ས་རེད། བསླབ་པ་དྲན་ལ་ཉེས་པ་ཆེ་སྦྱོར་གསུང་དུས་ཙ་ནས་ད་ན་སངས་རྒྱས་བཅོམ་ལྡན་འདས་ཀྱི་དྲུང་ནས་བསླབ་པ་ཞུས། དེ་བསླབ་པ་དེ་དྲན་པ་ཡིན་ན་ཨེ་ནི་དེ་ལ་ཉེས་པ་ཡོང་གི་རེད་པས་ཟེར་ན་དེ་ཉེས་པ་ཡོད་རེད། དེ་ཉེས་པ་ཡོད་རེད་དེ། ཡིན་ན་ཡང་དེ་ནི་ད་ག་རེ་ཟེར་དགོས་རེད། ད་བསླབ་པ་དྲན་པ་དེ་ལ་ཉེས་པ་མེད་པ་མ་རེད། དེ་ཉེས་པ་ཡོད་རེད། རེད་དེ་ཡིན་ན་ཡང་ད་ལན་གཅིག་བླངས་པའི་ཕན་ཡོན་ཆེ་སྦྱོར་ཟེར། ད་ཡིན་ནའི་བསླབ་པ་བླངས་དང་མ་བླངས་གཉིས་ཀྱི་ནང་ནས་དེ་ནི་བསླབ་པ་བླངས་པ་དེ་ཕན་ཡོན་ཆེ་གི་རེད། ཨེ་ནི་ག་རེ་ཟེར་ན་ད་འདི་ག་རེ་ཁོ་རང་བསླབ་པ་དང་བྲལ་བ་ཡིན་ན་ཡང་ཨེ་ནི་དཀོན་མཆོག་གསུམ་ལ་ཡང་འབྲེལ་བ་ཅིག་བཙུགས་བཞིན་ཡོད་རེད། དཀོན་མཆོག་གསུམ་དང་འབྲེལ་བ་ཅིག་ནི་ཆགས་བསྡད་ཡོད་རེད། དེ་ཡིན་དུས་དམ་པའི་ཆོས་ཅིག་ཐོས་ཡོད་རེད། ཨེ་ནི་ད་ག་ནང་བཞིན་ཁོ་རང་གིས་ད་ཅིག་དུས་ཚོད་རྒྱུན་རིང་དུ་ག་རེ་གསུངས་པ་ཡིན་ནའི་ཨེ་ནི་ཅིག་བསྲུང་བྱ་དེ་གས་དེ་བསྲུངས་པ་ཡིན་དུས་དེ་ལ་ཡང་དེ་ནི་ཕན་ཡོན་གྱི་ཕྱོགས་དེ་ཆེ་ཡོད་རེད། དེ་གསུངས་པ་ཡིན་པ་འདྲ། ལྷག་པར་མ་བླངས་ཉེས་པ་ཆེ་སྦྱོར་ཟེར་དུས་ཙ་ནས་ད་འོ་ད་ཅི་བཞེད་ཚུལ་ཁ་ཅིག་གིས་གཞི་བཟུང་བྱས་ནས་ད། བསྲུང་མ་ཐུབ་ན་དང་པོ་ནས་གཡུག་བཞག་པ་དགའ་གི་རེད་ཟེར་ནས་དེ་བྱས་བསྡད་པ་ཡིན་ན་ད་དང་པོ་ནས་དཀོན་མཆོག་གསུམ་ལ་ཡང་ལས་ཀྱི་འབྲེལ་བ་གང་ཡང་བཙུགས་ཡོད་མ་རེད་བ། ད་རྦད་དེ་དཀོན་མཆོག་དང་རྒྱབ་འདྲ་པོ་ཅིག་ལོག་བཞིན་ཡོད་རེད། རྒྱབ་ལོག་བསྡད་པ་ཡིན་དུས་དེ་ག་དུས་ཡིན་ན་ཡང་ཁོ་རང་ད་ལས་ཀྱི་རྣམ་པར་སྨིན་པའི་འབྲས་བུ་དེ་ད་ཅིག་དུད་འགྲོ་གཏི་མུག་ཆེ་བས་དམན་པ་ཡིན་གསུངས་པ་ནང་བཞིན་རེད། ཁོ་བླང་དོར་གྱི་གནས་མ་ཤེས་པ་ཡིན་དུས་ག་དུས་ཡིན་ན་ཡང་དེ་ནི་ད་སྡུག་རུ་སྡུག་རུ་མ་གཏོགས་འགྲོ་ཡག་ཟེར་མཁན་མེད་པ་ཡིན་པ་རེད་བ། དེ་འདྲ་ཡིན་དུས་ཨེ་ནི་ལྷག་པར་མ་བླངས་པ་ཉེས་པ་ཆེ་བའི་ཕྱོགས་དེ་དེ་འདྲ་ཡིན་པ་འདྲ། དེ་ཡིན་དུས་ད་ཅིག་བླངས་བཞག་པ་ཡིན་ན་ཁོ་རང་གི་བསྲུང་བྱ་ཆ་ཚང་ང་བསྲུང་ཐུབ་ཀྱི་ཡོད་ནའི་འདྲ་མེད་ནའི་འདྲ། དེ་ནི་གང་རུང་ཅིག་བསྲུངས་པ་དེའི་ཕན་ཡོན་ཡོང་གི་ཡོད་རེད་ལ། ཨ་ནི་ད་ག་ནང་བཞིན་གྱི་ཅིག་ད་སངས་རྒྱས་ཀྱི་བཀའ་དྲི་མ་མེད་པ་དེ་འདྲའི་མང་པོ་ཅིག་ཨ་མཆོག་ལ་ཐོས་མྱོང་ང་གོ་མྱོང་ང་དེ་འདྲའི་གི་ད་རྣམ་སྨིན་ལ་བརྟེན་ནས་དེ་ནི་དངོས་གནས་ཀྱི་ཅིག་མཐར་ད་ད་ལྟ་འདི་སྙིང་རྗེ་པདྨ་དཀར་པོའི་མདོ་ཡི་ལུང་དྲངས་པ་ནང་བཞིན་གྱི་ཨེ་ནི་ཆོས་ཐོས་ནས་མཐར་ཐུག་སངས་མ་རྒྱས་པའི་སེམས་ཅན་གཅིག་ཀྱང་ཡོང་གི་མ་རེད་གསུངས་དུས་ཙ་ནས་དེ་ནི་འདི་ཡི་ད་འཇིག་རྟེན་མགོན་པོའི་དགོངས་གཞི་ཁྱད་པར་ཅན་ཅིག་ཡིན་པ་འདྲ། དེ་འདྲ་ཡིན་དུས་ད་སོ་ཐར་གནས་དུས་ཀྱི་ཚོམས་ཀྱི་ད་རྩ་བའི་དེ་དེ་རེད།